ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ག་པར་སླེབས་བསྡད་ཡོད་ལབ་ན་བྷ་ཡན་ནང་ལོགས་ལ་བེག་ཊི་རི་ཡ་པཱརཀ་ལ་སླེབས་བསྡད་ཡོད། ད་ད་ལྟ་འདི་ས་ཆ་འདི་ང་ག་འདྲས་སླེབས་ཡོད་མེད་ངས་ད་ལྟ་ཁྱེད་རང་ཚོ་ལ་ངས་སྟོན་གྱི་འདུག་ཆེ་རོ། ག་འདྲས་སླེབས་ཡོད་མེད་ལ་ངས་ཀྱི་བི་ཌི་ཡོ་འདི་སི་ཊར་ཊི་བྱེད་རོ། Let's go start. སེམས་ནང་ལ་ཤར། གཉིད་ལམ་ནང་ལ་ལྟ། དུས་རྟག་ཏུ་བརྩེ་བའི་ལ་ཕ་ཡུལ་ལ་ཤར། ལགས་སོ་ལེ། ད་འདི་ས་ཆ་ད་ཡོད་ནི་མེད་ནི་ཞིག་རེད་ལེ། ད་འདི་སྤུ་གུ་ལ་དཔེ་ཡག་པོ་རེད་ཡ། ས་ཆ་འདི་ས་ཆ་ཡོད་ཀྱི་ཡོད་ད། ད་དཔེ་གུ་ཡངས་ཆགས་ཡོད་ད་དེ་ལི་ར། རྒྱལ་ས་ལ་དེ་རྒྱལ་ས་ནས་གཅིག་དེ་ལ་ཕྱི་ལོགས་གཅིག་ཐོན་ནས་འདུག་ནི་དེ་གྲོང་གསེབ་ཀྱི་ཡག་པོ་ཞུ། ཨ་ཡ། ཨ་ན་སྒྲོལ་མ་ལགས་ད་ག་པར་སླེབས་དེ་ད། Shoot now. ཨ་ཡ་ག་པར་སླེབས་དེ། ད་རེས་ང་ཚོ་འདི་སླེབས་རེད་ལེ། བེག་ཊི་རི་ཡ་པཱརཀ་ལ། ཨ་ཡ་ཁར་ཕ་རའི་ཊ་ལ་ཨ་ནི་ཕྲུ་གུ་ཚང་མ་གུང་སེང་། ཕྲུ་གུ་ཚང་མ་གུང་སེང་ལ་སྐྱིད་པོ་བཏང་སླེབས་དེ་ར། སྐྱིད་པོ་ཞུ་འདུག་ལེ། ད་རེས་གནམ་གཤིས་ཡག་པོ་དང་མཉམ་པོ། ད་ཁོང་ཚོ་འདི་བོད་པ་ཁ་ཤས་ཕི་ནས་སླེབས་དེ་ཤི་དེ། མི་ཡོད་མང་པོ་སླེབས་ཤི་དེ། ལའིན་པར་ཏིན་བསྡད་པ་དང་། ད་ལྟ་ནང་ལོགས་ཨེ་འདྲ་རེད་དེ་ག་འདྲ་འདུག་དེ་སེམས་ཅན་ལ་ཁ་ལག་ཞིག་སྤྲད་ག་འགྲོ་ཡིན་པ། འགྲོ་འགྲོ་འགྲོ། སེམས་ཅན་ཁ་ལག་སྤྲད་ག་འགྲོ། ཁ་ལག་སྤྲད་ག་འགྲོ། པཱ་ལགས་ཁྲིད་འགྲོ། ད་དེ་ཁོ་ཚོས་ད་ཁོང་ཚོ་ལ་ཁ་ལག་ཞིག་སྤྲད་འོ། ཁོ་གཅིན་པ་བཏང་དུ་ཤི་དེ། སྙིང་རྗེ་ལ་གཅིན་པ་བཏང་དུ་ཤི་ཀེ་ཕེ་བི་ཡ་དེ། ན་འགྲོ། ཨ་ཡིན་གེ་གཅིན་པ་བཏང་དུ་འདི་གའི་སི་ཊེ་ཅུ་འདུག་འདུག་དེ་དང་འདི་ཨ་ཡིན་གེ་གུ་གི་བཅས་མི་འདུག་ད། ན་འགྲོ་འགྲོ་བཏང་དུ་ཤི་དེ། བུ་མོ་དེ་ཁྱོད་ར་གནང་རོགས་སྙིང་རྗེ་པོ་འདུག་སྙིང་རྗེ་ལ། སྙིང་རྗེ་འདྲ་དེ་ཁྲིད་ལས་ག་འདྲ་དོ། ག་ཅིག་འགྲོ་འདུག་ཁྱོད་རང་། How can have a heart? ཨ་ལེ། ལག་པ་འཆང་གིན་འགྲོ་དེ། We had a thing too. སུས་རེད། That's Essen. ཁོ་ཡང་འདི་ཟ་ཐུབ་མ་རེད། གཞན་པ་ཟ་ཡོད་ར། ཁྱོད་ང་ཚོ་འགྲོ་གཞན་པ་ལ་སྤྲད་ག་འགྲོ། ཤ་བ་ལ་སྤྲད་ག་འགྲོ་ཁ་ལག་གནམ་གཤིས་སྐྱིད་པོ་འདུག་དེ་ང་ཚོ་མིག་དམར་བའི། ག་འདྲ་འདུག་ད། ལྷོད་ལྷོད་རེད་ད་བཀྲ་ཤིས། ལྷོད་ལྷོད་རེད་དེ། ཨ་མ་ད་གནམ་གཤིས་ཡག་ག་ལྷོད་ལྷོད། གནམ་གཤིས་ཡག་པོ་ཨ། འདི་གནམ་གཤིས་གཙང་ང་ཞིག་འདུག་ད། ཕྲུ་གུ་དེ་ཚོ་སྐྱིད་པོ་བཏང་གི་རེད་ད། སྐྱིད་པོ་ཞུ་བཏང་གི་ད། གུ་ཡངས་ཞུ་འདུག་ད་དེ་ལ། ལྷོད་ལྷོད་སེམས་པ་ཚོ་ལྷོད་ལྷོད་ཆགས་ཡོད་ད། དཔེ་མི་སྲིད་ཧ་ས་ཡ་ཡག་པོ་འདུག་ད། ཨ་མ་མ་སྐྱིད་པོ་ཞུ་འདུག་ཧེ་ནི་མི་ཞུ་ལས་ཤི་ད་རེད། ཧེ་ལོ། བཀྲ་ཤིས་བདེ་ལེགས། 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 ཡ་འཇིག་རྟེན་ལ་ད་ག་ཤི་སོ་ག་ལས་སོ། ཁ་ལག་སྤྲད། མ་སྤྲད་མ་རེད་ད། འཇིག་རྟེན་ག་ལེ་ག་ལེ་ཤ་བ་ལ་ཡ་སྤྲད་འོར་དུ་ད་ང་ཚོ། ཕ་གི་ལ་ཤ་བ་ཡ་ཡོད་ད། ག་ཅིག་གི་ད་འཇིག་རྟེན་ལག་པ་ཧ་ཅིག་ག་ཅིག་གི་ད། ཝ་ཀི་ལིག་ཅིག་དེ། ད་ད་ལྟ་དེ་མི་ཞུ་ལེ་ཤ་དེ་ལ་དེ། མི་ཡོད་མང་པོ་ལེ་ཤ་ད་ད་གང་ལ་ག་འདྲས་མང་པོ་འདུག་ད་ད། ས་ཆ་ཡ་སྐྱིད་པོ་འདུག་ད་དངོས་གནས་ཁོ་ར་གནམ་གཤིས་ཡག་དྲགས་འདུག་ད་རེས། ང་ཚོ་མིག་དམར་བོའི་ལེས་ཏེ་མིག་དམར་བོའི། ཨ་མ། མིག་དམར་གཞས་བཅུག་འདུག་ད། ད་མིག་དམར་གྱི་གཞས་བཅུག་འདུག་ད་ཝེ། རིག་འཛིན་ལགས། ལ་ད་ད་ག་འདྲ་འདུག་ལ་ད་ད་ངའི་བི་ལོག་ལ་ཅིག་ལ་ད་ད་ཡ། ག་ལ་ཧེ། ཨ་ཀེ། བི་ལིན་དམ་ལ་ལེ། ཅོ་བཀྲ་ཤིས་ཀྱི་ས་ཆ། ད་ས་ཆ་དེ་ཆ་ག་ད་ངས་ཉེ་བ་འགྲོ་རེད་ད། ཨ་ཀེ། ས་ཆ་དེ། ངས་འདི་གཡས་གཡོན་དུ་ལ་ཅིག་སྟོན་འོ་ར་ག་འདྲ་འགྲོ་ཞིག་ད་ད་ར། ས་ཆ་ཀི་ཉོ་ཞུ་བ་དེ། སྤུ་གུ་དེ་ཚོ་མི་དཔེ་ཡག་པོ་ཚོ་དེ། ཨོ་ལིན་པིག་རྩེ་ས་ཡོད་རེད་དེ། ག་འདྲ་འཇམ་ཞིག་དེ་སྤུ་གུ་དེ་ཚོ། ཚོ་ད་ལྟ་འདི་ནས་ཨེ་འདྲས་འགྲོ་ར་དེ། དེ་ནས་ཨེ་འདྲས་འགྲོ་འདི་པར་རུ་དེ་ཤིང་ནགས་ཡོད་རེད་ཡ། ཤིང་ནགས་པར་རུ་ལ་འཛུལ། ཕེ་ཕེ་རྒྱབ་ལོགས་ལ་ང་ཚོ་ཁ་ལག་ཟ་ས་དཔེ་ཡག་པོ་ཅིག་རོ་དེ་ལ་དེ་ཁ་ལག་ཟ་འདི་ཡིན་པ། དེ་སྐ་ཁོ་སྐད་ཆ་བཤད་ཡིན་ལ་སྟེ་ཁ་ལག་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Like and subscribe. बस बेटा, बहुत बढ़िया मुन्ना। ནི་པ་ང་ཚོ་ཤིང་ནགས་པར་རུ་ལ་འཛུལ་འགྲོ་ཡ་ཡིན། ད་འདི་ནང་ལོགས་ལ་འཛུལ་དགོས་རེད་ཡ། ལམ་ཁ་འགྲོ་ས་གཞན་པ་མི་འདུག་ད་འདི་ནང་རང་མ་ཞིག་མི་འདུག་ར། འདི་ག་རེད། ཤ་བ་ར་ཅོ་འདུག་གི། ད་འདི་དར་ས་ཅིག་འདུག་ག་རེད་ཁོ་རང་འདི། ཞེ་ན་ལ་ཤ་བ་ར་ཅོ་ཤ་བ་ར་ཅོ། ཡ་ཡ་ད་འདི་ནང་ལ་གཟིགས་རོགས། ཨུ་ཧུ་ཧུ། དེ། ཁང་པ་ནང་ལོགས་ལ་འཛུལ་འགྲོ་རེད་ལེ། ད་འདི་ནས་ཐོན་འགྲོ་ར། ཛོ། ད་འདི་ནས་པར་འགྲོ། ཝའོ་ཀེ། ཡ། ཤེ་ཤེ་ཤེ། ཀྱེ་ཁ་ལག་ཟ་ལིམ་འདུག་གེ། གྲོགས་རྒྱང་བསྡད་ཟེར་ཚང་མ་གྲོགས་རྒྱང་བསྡད་བཞག་ཡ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 ། ཉ་ཤ་བ་ལ། ཤ་བ་ལ། ཉ། ཁྲི་ལེ་ཁྱོད་རང་ཡིན་སྤྲད་ག་འགྲོ་ཤོད་འགྲོ། ཤོ། ད་ང་འགྲོ་ད་ཡ། ང་ཡ་ནམ་རྒྱུན་ཡ་སེམས་ཅན་ལ་ཏིས་མང་པོ་ཞིག་ཡོད་ཡ། ཤ་བ་དང་ཚོ་ལ་མང་པོ་ཞིག་ཡོད་ད་ད་རིང་བློ་ཁ་ཆེ་ཞིག་འགྲོ་ཡ་ད། ཨ་མི་ཏཱ་བ་ཅན་འཛུལ་ཤོག་ལས་བྱ་ཟུང་ནང་ལ་ད་ཟེར་བྱ་དེ། ཤོ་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 ཡ། ཤོ་ཤོ། ཤ་བ་ལ། ཤ་བ་ལ། ཡ་ཡ། ཤོ་ཤོ་ཤོ་ག་འདྲ་ཞིག་མིང་མ་ཀྲིག་ཁ་གུ་ཡ། ཨའོ། ཨ་མི་ཏཱ་བ་ཅན་འདི་ཁ་རེ་འདི་ལོ་ལེ་འདི་ལེ་ནན་ལེ་ད། ཨའོ། ཨའོ། ཨ་ཡི་གེ་མིང་མར་ཅང་མ་འདི་མིང་མ་གོ་ཆོད་ག་འདྲ་ཟ་བས་ཡ། ཨའོ། ནས་ཧེ་ནས་ན་ཨིན་ཆེའོ་མར་གི་ཀུ་ཅོ་ཞི། ཡ་ཤོ་ཤོ། ཡ་ཐི་ལེ་འགྲོ་མར་ཙལ་ཙལ་ཨོ་ལེ་ཙལ་ཡག་པོ་ཅན་གྱི་ཨོ་འདི་སོན་འདི་སྤྲད། ཨ་གེ། ཁོ་ཡག་པོ་བྱིས་གི་ཁྲི་ལེ་གི་ཡག་པོ་བྱིས། ཡ། ཤོ། ཨོ་ད་ང་དེ། ཡེ་དགའ་བ་ལ་གི། ཝའོ། མིང་མ། ང་ཚོ་འདི་ཆས་ཏེ་གི་པཱས་ཆས་གི། པཱས་ཆས་ཇོ་གི། ཡ་ཤོ་ཤོ་ཤོ་སྤྲད་ཤོ། ངའི་ལག་པ་ལ་མེད། ཁ་ལག་མེད་དགོ་འདི་ད། ང་ཁ་ལག་མེད་ཆེ། ལག་པ་བཟོ་བཟོ་ཁ་ལག་བཟོ་ད་ངའི་ལག་པ་ལ། ང་ལ་སྤྲད་ཁ་ལག་ཏིས་སྤྲད་ཀུ་ཤུ་ཁ་ལག་ཏིས་སྤྲད་ད། ང་ལ་ཏིས་སྤྲད་ད་སོ་གེང་མར་ཁོ་ཚོ་སོ་གེང་མར་ཏིས་སྤྲད་ད་ང་ལ་ཡ་ཡ། ཡེ་ང་ལ་ར་སོ། ཡ་ཡ་ཁྱོད་ལ་སྤྲད་འོ་ངས་སྤྲད་འོ་ཡ་ཁྱོད་རང་སྤྲད། ཤ་བ་ལ་ཁ་ལག་སྤྲད་ག་ལེན་པས། ཡ། ཡ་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 ཁྱོད་རང་ལ་སྤྲད་ཨ། འཇིག་རྟེན་དང་ཁྲི་ལེ་སྤྲད་རེད་ད། ད་ཁོ་ཚོ་ཨེ་འདྲས་འགྲོ་ལ་ཁྲི་ལེ་ར་དེ་ནེ་ཅར་དེ་ཨིན་ཇོའི་བྱེད་སྐོར་ད་ཁོ་ཚོ། ཤ་བ་ལ་ཁོ་ཚོ་ཁ་མ་ལབ་འགྲོ་ད་ཧ་ལས་ལ་བ་སྤུ་སྦག་ར་འགྲོ་ཆེ་ར་ལམ་སོ་དེ་ཤ་བ་ཆེ་ཤ་བ་ལས་ཤ། ད་ང་ཚོ་ད་ལྟ་དེ་ཤིང་ནགས་བར་དུ་ལ་འགྲོ་དེ་ཡ། ག་རེ་ཁྲི་ལེ་ག་རེ་ལ་ད་ཁྲི་ལེ་ག་རེ་ལ་ཡིན། ག་རེ་བམ་བམ་བམ་རྫུན་མ་བཤད་ཁྱོད་བམ་བམ་བམ་འགྲོ། ག་རེ། རྫུན་མ་བཤད་དེ་ད་དེ་ང་ཚོ་ཤིང་ནགས་བར་དུ་འགྲོ་ཤིང་ནགས་དེ་ག་རེ་སྙིང་རྗེ་མོ་རེད་ལ་བས། ཤིང་ནགས་དེ་བར་དུ་ལ་འདི་ཡོད་ད་ག་ལ་འོར་ད་ཤིང་ཏོག་ག་ཅིག་བ་ཚང་མ་དེ་རྩྭ་དང་རྩྭ་རེད་རྩྭ། རྩྭ་ལྗང་གུ་ལྗང་གུ་སྙིང་རྗེ་འདྲ་ཡོད། དེ་ལ་ང་ཚོ་དེ་ལ་ཤ་བ་གསུམ་འདུག་དེ་ལ་དེ་ཤ་བ་གསུམ་ལས་ཤ། སྙིང་རྗེ་མོ་རྗེ་མོ་ཤ་བ་གསུམ་འདུག་དེ་ལ་དེ། ཨ་ཁེ། ཨ་ལེ། ཤ་མོ་ཤ་མོ་རེད་ཤ་མོ་དྲན་པ་ཞིག་ཤ་མོ་ལས་ད་དེ་ལ་དེ། ད་སིང་ལང་སོ། སྒྲོལ་མ་གཞས་བཏང་ད་གུ་ཤི་ད་དེ་ས་ཆ་དེ་ལ་ད་ར། གུ་ཤི་གུ་ཤི་ད་ཤི་ད་ཤི་ད། བྱམས་པ་ཡིན་ཤ་བི་ལོག་ལ་ལའིཀ་སབ་སི་ཀ་རའིབ་ཨེན་ཤེར། ད་འདི་ད་ཨོ་ཌི་ཡེན་སི་དེ་ཁ་རེ་དེ་ངའི་སབ་སི་ཀ་རའི་བར་ཚང་མ་དཀའ་ལས་ཁ་དེ་བྱ། ཤིང་སྡོང་དེ་མཐོང་ར་མི་ཚང་མ་འདི་བྱེད་གོ་རེད་ལེ་ཁ་མེད་ཚེ་ཁ་མེད་བཏགས་ལེ། ཀ་ཡ་མེད་ཚེ་ཀ་ཡ་མེད་བཏགས་ཤེས་ཁ་རེ། ཤེས་ཁ་རེ། ག་རེ་ཧམ་ནས་གར་ཤོར། ཨ་ཀེ། ད་འདིར་ད་ཡང་རོ་མན་ཊིག་ས་ཉོ་རྒྱག་དེ། ཡ་འདིར་ད་ང་ནི་གཞས་ཡག་པོ་བཏང་མ་ཟེར་གཞས་བཏང་ན་འགྲིག་ད་ནི། ད་ངས་ཡིན་ཅེ་ངས་ཀྱི་བི་ཌིའོ་ད་ངས་ལ་གཞས་བཏང་ད་ཡ། ད་པ་ཏྲ་སྒྲོལ་མ་པ་ཏྲ་ག་རེད་དེ། པ་ཏྲ་ག་འདི་མ་ར་ཡ་ཕུལ་ཆ་རི་མ་ར། ད་པ་ཏྲ་ག་དེ་ནོར་ནས་ཆགས་འདུག་པ་ཏྲ། ཨ་ཡ་ཡ། ཨ་ཡ་ད་དེ་ནང་ལོགས་སྐྱིད་པོ་ཞུ་འདུག་ད་དེ་འགྲོ་ར་དེ། ཁོ་ཚོ་འགྲོ་སྟེ་ཕི་ཡ་ལ། ཡ་ད་ཡ། ཨའི་ཀེ་དེ་པོ་སི་ད་ཚང་མ་ལབ་གི་འདུག་ད། ང་རྒྱག་གི་མེད་ཨ་ཙི། རྒྱག་གི་མེད་ག་འདྲ་ཞིག་རེད། མ་རེད་མ་རེད། མ་རེད། ཨ་སྒྲོལ་མ་ཡི་ད་ང་ལབ་དགོས་ར་ཡིན་ཅེ་པོ་སི་ག་འདྲ་ཞིག་རེད། ང་ལབ་ན་འདི་ད་ཡ། ལབ་ད་ལབ་ད་ལབ་ད་ག་འདྲ་ཞིག་རེད། ད་དེ་ཀོ་རི་གྷ་རབ་བྱེད་ད་ཧ་ན་ས་ཆ་སྙིང་རྗེ་མོ་ད། ཨ་ནི། Oh my God. ཨ་སྒྲོལ་མ། ཨོ་ད་ཡང་སྐྱིད་པོ་དཔེ་བྱུང་སོང་ལེ། འདི་ཤིང་ནགས་བར་དུ་ལེ་འདྲེ་འགྲོ་དེ་ར་སྐྱིད་པོ་དཔེ་འདུག་ད། ཁུ་སིམ་པོ་སིམ་པོ་ཨ། བྱིའུ་གི་སྐད་དེ་གོ་ལི་འདུག་ཅིའུ་ཅིའུ་ཅིའུ་ལེ་ར་སེམས་པ་སྐྱིད་ཐིང་ཆེ་ཅ། སྐྱིད་པོ་སྐྱིད་པོ་འགྲོ་ཆ་འདུག་ལེ་ད། གྷི་རིན་གྷི་རིན་རེད་ཤག་ལེ་ད་གཡས་གཡོན་གང་ས། ད་ད། ཤིང་ནགས་འདི་སྙིང་རྗེ་འདྲ་ད། ཁ་ཉི་མ་ཉི་མ་ངེད་ཀྱིས་དེ་ལ་རིལ་ཅིག་བཟོས་རེད་དེ་ལ། དེ་ལ་ཁ་ཉི་མ་ཉི་མ་ངེད་ཀྱིས་ཨིན་སི་ཊ་གྷ་རམ་ནང་བཟོས་རེད། क्या कहूँ ལབ་དེ། मेरा जो हाल है ལབ་དེ། འོ་འདི་ཨིན་སི་ཊ་གྷ་རམ་ལ་ངེད་ཀྱི་རིལ་བཏང་གི་ན་ཁྱེད་རང་ཚོ་ངེད་ཀྱི་ཅེ་ནལ་ལ་འགྲོ་རོགས་བྱེད་ལབ་ཤག་ངེད་ཀྱི་སྤྲད་འོ་ལབ་ཤག་ངའི་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དེ་ངས་དེ་བཞག་འོ་ར་ཡིན་ད། ད་ཁྱེད་རང་ཚོ་དེ་ས་ཆ་དེ་ལ་ཡོད་རེད། དཔེ་སྙིང་རྗེ་མོ་ཡོད་རེད། སྙིང་རྗེ་འདྲ་ཐེ་སོ་འདུག་འདུག་ཨའི་ཁེ། ཀ་ནི་ནི་ད་ཨ་སྒྲོལ་མ་སྐད་ཆ་ཡག་པོ་ཤེས་འདུག་ཁ་ཁྲ་བས། फिर तो है हम। फिर तो है हम, सबसे सनम अकेले हैं। ཤིང་ནགས་ཨེ་འདྲའི་པ་རུ་འགྲོ་ར་ཞེ་རང་ཤིང་ཐོན་ལི་དོ། ད་ཤིང་ནགས་འགྲོ་རོ་ཨ་མིར་ཁཱན་ཌ་བལ་ཊི་རི་པལ་དེ་འདྲ་མཐོང་གི་འདུག་ཡ། ཁ་ འདི་མ་ལ་མ་ཤ་ཨ་སྒྲོལ་མ་ཨོ་ཏི་རི་ལེ། ཨོ་ཏི་རི་मैं भूल गया क्या? कहाँ हूँ ला। ཨོ་ཏི་རི་ལེ་ཇ། Oh my God. Crazy. ལ་ཀེ་རེ་ཛི་རེད་ད། ས་ཆ་ག་འདྲ་འདུག་ད་སྙིང་རྗེ་འདྲ་འདུག་ད། ཝེ་འདི་ན་མཛུ་གུ་ཡོད་མ་རེད་ད། འཇིག་རྟེན་སོ་རྒྱག་རེད་ད། ང་ཚོ་དེ་མིག་དམར་བ་ཡི་དེ་མིག་དམར་ལ་ལྟ་སུ་ག་རེ་ལབ་ཡ། ཁོ་ཡང་སྐད་ཆ་ཤིག་ཤིག་སྐད་ཆ་ནོར་མལ་འགྲོ་དེ་ད། སྐད་ཆ་ནོར་མལ་ཤིག་ཤིག་པ་རུ་ལ་ཡང་པན་ཆི་ཡོད་ཅག་ཨ། པན་ཆི་ཡོད་ཅག་ད་ཡིན་ད་ཇོག་ལང་ད་ལ་ཡིན་ད་ར་ཡ། ག་རེ་གོ་རེ་ཡ་མིག་དམར་ལ། ཇེག་ཌེ་ནི་ཡལ། ཇེག་ཌེ་ནི་ཡལ་མིན་ན་ཇོག་དེང་མི་འདུག་ལ། ཇེག་ཌེ་ནི་ཡལ་དང་ བྱེ་མ་ད་ཉ་དེ་རེད། ད་ང་ཚོ་ད་ཁ་ལག་ཟ་ཡ་དེ་རེད་ལེ། ཁ་ལག་ཚང་མ་ ཀོམ་བི་ནེ་ཤན་དཔེ་ཡག་པོ་ཞིག་ཟ་ད། That's nice. ཨ་མ་ཁ་ལག་ཟ་ད་གྲོད་ཁོག་ལྟོགས་སོང་། དེ། གཞས་འཁྲབ་པའི་འཇིག་རྟེན་ག་འདྲ་འཁྲབ་ཡ་རེད། དཔེ་ཡག་པོ་འཁྲབ། ཧའི་ཕའི། ཡེ། ད་ང་ཚོ་ཡ་ད་ལྟ་ག་པར་འགྲོ་ཡིན་ལབ་པ། བླ་མ་རྩ་ཆེན་པོ་ཅིག་མཇལ་འགྲོ་ཡིན་པ་དེ་ལ། ད་ལྟ་ངས་སྟོན་འོ་རོགས་ཁྱེད་ཚོ། བླ་མ་ད་བླ་མ་རྩ་ཆེན་པོ་ཅིག་ངས་མཇལ་བཅུག་ཁྱེད་ཚོ་ད་ལྟ། ས་ཆ་དེ་འདི་འགྲོ་རེད། ད་ལྟ་འདི་ཤ་ཧིད་ཀ་པུར་གྱི་འདི་ཡ། वो अजनबी मेरे दिल को ལབ་འདི་འགྲོ་རེད། चोट दिल पे लगी होने लगा अजनबी मेरे दिल को ལབ་ཨ། ད་ཝེ་བླ་མ་བླ་མ་བྱས་ཏེ་བླ་མ་ད་ང་དྲན་པ་བྱས་ཤི་ཡ། ད་འདི་མཐོང་ར་དྲན་པ་བྱས་ཤི། ད་བླ་མ་ཁྱོད་སྟོན་འོ་ལ་ཟེར། ངས་བླ་མ་དེ་སེམས་ཅན་དེ་མིང་ལ་ཡ་བླ་མ་བླ་མ་དེ་བླ་མ། ཡ་བླ་མ་ལ་ད་ཁ་ལག་མེད། ཨོ་སྙིང་རྗེ་ལ་ད། ཨ་མ་ཀྱེ་ད་ཕྱི་རྒྱལ་ལ་ད་དེ་ཚོ་ག་རེ་ལྟ་ཚོད་ལོག་ཨེ། ད་ཡ་ཆེན་པོ་རེད་ད། ད་ཆེ་དྲགས་རེད་ད། ད་ཡང་ཆུང་ཆུང་འགྲོ་ཡོད་མ་རེད་ད། ད་ཅིག་ཧའིཊ་དཔེ་ཡག་པོ་རེད་ཀྱི་ཕྱི་རྒྱལ་གྱི་ད་དེ་ཚོ། ད་གི་ཧའིཊ་ག་འདྲ་ཡག་པོ་ད། ད་ཡོད་ཆེན་པོ་ར་བོད་པ་ཅིག་ད་ཚོ་ཆུང་ཆུང་ཆུང་འགྲོ་ད། ད་དེ་ཚོ་ཆེ་ལ་ད་གདོང་པ་ཚོ་རྫིག་ག་ཞིག་ད་དེ། ཝའོ་ཀེ། ད་ཁྱོད་རང་རྫིག་པོ་འདུག་ད། ཁྱོད་རང་རྫིག་པོ་ཞེ་པོ་འདུག་ལེ། ཀྱེ་དེ། Love sign, love sign for you. ད་ཡང་འདི་ཡ་ལབ་སའིན་འདི་མཐོང་ར་ཡང་འདི་རོ་མན་ཊིག་ཚ་ཉོ་རུ་མཐོང་སུ་ཡ་ཡོང་ད། ཡ་ཡ་ཡིན་ད། སྟོན་གོ་ཆེ་ལེ། རང་གི་ཆེད་དུ་ག་རེ་ལས་དོན་ཆེ་ནས་འགྱོད་པ་མེད། རང་གི་ཆེད་དུ་ག་རེ་བྱེད་དགོས་བྱུང་ནས་ཅི་ཡ་ཡི། ཉ་རེ་མི་བྱེད་ལ་མ་རེ་ཡ་ར་ཡུལ་ལས་དེ་པ། གཞན་དག་གི་སྐོར་མེད། ང་ཚོ་ ཚོ་འདི་ནས་འདི་མ་འདི་འཁྱམས་ཕྱིན་མི་འདུག་ད་ད་རང་ག་སླེབས་ར་ཡ། ད་ད་ཁྱེད་ཚོ་ཡང་ད་ད་དེ་ལ་སིན་འདི་ལྟ་ར་ཡ། ག་འདྲ་འགྲོ་ག་འདྲ་འགྲོ་ཚོར་བ་འགྲོ་ཞིག་སླེབས་ད། ད་ང་འགྲོ་ཞིག་ན་ད་ར་ཡ་ད་ཡང་མི་ཚེ་གི་ད་ཚོར་བ་འདི་འགྲོ་ཞིག་ལབ་ར་ཞིག་ན་ད་live in a present ལབ་ཡ་བཞག་ད། མེན་ད་ལྟར་ལབ་ཡ་བཞག་ཡ། ད་ལྟ་ད་ལྟ་དེ་སོ་སོ་ད་རེས་ཉི་མ་དེ་སོ་སོ་སྐྱིད་པོ་བཏང་ཐུབ་ན་ཁེ་བཟང་རེད་ད། མི་ཁ་ཤས་འདུག་ཡང་སང་ཉིན་སྐྱིད་པོ་བཏང་གི་ཡིན། ཡང་གནངས་ཉིན་སྐྱིད་པོ་བཏང་གི་ཡིན། ང་པེ་ཤ་བསགས་རེད། ང་རྗེས་མ་སྐྱིད་པོ་བཏང་གི་ལབ་ཡ་བཞག་ད་འོ་འདི་བསམ་བཏང་ཡ་ཡོད་མ་རེད། ད་གལ་ཆེ་ཤོས་དེ་ག་རེ་ལབ་ན་ད་རེས་རང་ད། ད་རེས་རང་སྐྱིད་པོ་བཏང་ཡ་རེད་ད། ད་རེས་རང་བསྡད་ཡ་རེད་ད། སེ་ཀེན་གཅིག་བི་ལོས་ཡོད་མ་རེད་ད། མེན་མི་ཚེ་གི་པར་པོས་དེ་དེ་ག་རང་རེད་ད། ཨ་ནི་མཐའ་མ་ལ་ག་རེ་ལབ་ཡ་ལབ་ན་མི་ལ་ཡ་ཕན་མ་ཐོགས་ནས་གནོད་མ་སྐྱེལ་ལབ་ཡ་བཞག་སྙིང་དུ་ལ་ནི་སྙིང་དུ་སྙིང་དུ་བདེན་བཞི་སྒྲོལ་མ་ལ། ཁྱོད་ནི་ནམ་མཁའི་ལྷ་མོ་འདྲ་ལ། ནམ་མཁའི་ལྷ་མོ་ཡོད་མེད་ཚེ། མཉམ་དུ་རྗེས་ལ་ནི་ཆུ། རྗེས་ལ་ནི་ཆུ།